མཚོ་གི་མཐའ་སྐོར་ལ་སོང་དུས་སྐབས་སུ་ནི་མཚོ་ནང་ནས་སྤྱན་རས་གཟིགས་བདུན་འཁྲུངས་རེད། བདུན་འཁྲུངས་དུས་སྐབས་སུ་ནི་བ་ཕྱུགས་གྱོ་མ་དེ་ཚོ་ཚང་མ་དཀོན་མཆོག་གིས་བཏུང་གི་རེད། དེ་ནི་ལུག་རྫི་གིས་མངོན་སུམ་བྱས་རེད། བྱས་པ་ཙམ་གྱིས་མར་འབྲུག་དེ་མར་མཚོ་ནང་ཐིམ་རེད། ཁ་ཅིག་གནམ་ནས་ཕྱིར་འགྲོ་རེད། དེ་ནི་ཕར་གཅིག་དེ་མཚོ་དཀྱིལ་ལ་བཞག་ནས་ལུག་རྫི་ལ་གསུང་བྱོན་རེད་ར། ཨོ། ཐོག་མ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ང་དེ་ང་ཚོ་གར་ཞ་འཕགས་པ་གི་འཕགས་པ་སྤྱན་རས་གཟིགས་ཀྱི་དགོན་པ་གི་ལྟ་རྟོག་བྱེད་མཁན་རོ། རྒན་ལགས་རྒན་ཡེ་ཤེས་ལགས་མཉམ་དུ་ཡོད། ཨ་ནི་རྒན་ལགས་ཀྱིས་འདུག་སེ་འཕགས་པ་སྤྱན་རས་གཟིགས་སྐོར་བྱས། ཨ་ནི་ད་ག་ནང་བཞིན་ཡུལ་ཆགས་སྟངས་བརྗོད་ར། འཕགས་པ་སྤྱན་རས་གཟིགས་འདི་ལ་སྐུ་དེ་ཚོ་ག་འདྲས་ཆགས་ཡོད་མེད་སྐོར་ལ་འགྲེལ་བཤད་སྐྱོན་གནང་བ་ལ་སོགས། ཨ་ནི་རྒན་ལགས་ལ་སྐུ་མཁྱེན། ལགས་སོ། དགོང་མོ་བདེ་ལེགས། བུ་ཡ་རབས་ལ་བཀྲ་ཤིས་བདེ་ལེགས། जो གར་ཞ་འཕགས་པ་जो बसा हुआ है, अटल टनल से। ག་རེ་ཟེར། རྒན་ལགས་འདི་ནས་ག་རེ་ཟེར། བོད་སྐད་ནས་རྒན་ལགས་ཡག་པོ་བྱས་ཟེར། དང་པོ་ཏིས་ངས། ཨ་ལེ་ཨ་ལེ། ལགས་སོ་ལགས་སོ་ལགས་སོ། ཧིན་དི་ནས་རྒྱག་བཞིན་འགྲིག་གོ། ལགས་སོ་ལགས་སོ། घर ཞ་འཕགས་པ जो बसा हुआ है ना, जो अटल टनल से यहाँ तक 90 किलोमीटर के आसपास है। ये उपमंडल, लाहौल स्पीति के उपमंडल उदयपुर में पड़ता है। और इसी मंदिर को दोनों धर्म के लोग मानते हैं। हिंदुइज्म इसको त्रिलोकीनाथ के नाम से मानते हैं और बुद्धिज्म इसको कंपैशन बुद्ध के नाम से मानते हैं। ठीक है ना जी। और ད་ལྟ་འདི་གར་ཞ་འཕགས་པ་ཞིག་འདུག་དེ་འབྱུང་ཐང་ཞིག་འདུག་དེ་ནང་ལོགས་ལ་དེ་སྤྱན་རས་གཟིགས་ཀྱི་སྐུ་འདྲ་བཞུགས་ཡོད་རེད། སྤྱན་རས་གཟིགས་སྐུ་འདྲ་ཕྱག་དྲུག་པ། སྐུ་གསུང་བྱོན་རང་བྱོན་ར། ནི་དབུ་སྒང་ལ་སངས་རྒྱས་འོད་དཔག་མེད་བཞུགས་ཡོད་རེད། ནི་གཙོ་དེ་འཁྲུངས་ས་དེ་འདི་སྒང་ལ་འོ་མ་གི་མཚོ་ཡོད་རེད་ར། མཚོ་ནང་ནས་འཁྲུངས་ཡོད་རེད། ནི་དགོན་པ་འདི་དུས་རབས་8པ་ལ་བྱུང་ཡོད། དུས་རབས་8པ་ནང་ལ་ར། ནི་དགོན་པ་འདི་གི་མིང་བསྟན་འདུ་བི་ཧར་ལབ་ཀྱི་རེད། དེ་སྔ་མ་འདི་ཡུལ་ལ་ལུག་རྫི་ཅིག་ཡོད་རེད་ད། ལུག་རྫི་ཁོ་རང་སྤྱན་རས་གཟིགས་ཀྱི་སྤྲུལ་པ། བྱང་ཆུབ་སེམས་དཔའ་གི་སྤྲུལ་པ་རེད། ནི་ལུག་རྫི་ཁོ་རང་ཉི་མ་རྟག་པར་ར་ལུག་འཚོ་བར་རི་སྒང་ལ་འགྲོ་གི་ཡོད་རེད། ནི་དགོང་དག་ཚུར་སླེབས་དུས་སྐབས་སུ་དེ་ནི་ཡང་ནང་མི་དེ་ཚོ་ཕར་ནང་ནས་བ་ཕྱུགས་ནང་ར་ལུག་གི་འོ་མ་དེ་ཚོ་བཞོ་དགོས་ར། འོ་མ་རྩ་ནས་བྱུང་ཡོད་མ་རེད། འོ་མ་མ་བྱུང་དུས་སྐབས་སུ་དེ་ནི་ཕར་མི་མང་ནང་དུ་དཔེ་ད་དཔེ་སྐད་རྒྱག་ད་ལུག་རྫི་དེ་ལ་ར། ད་དེ་རིང་ཁྱེད་ར་ལུག་འཚོ་ག་ག་བ་ཁྱེར་འགྲོ་ར། འོ་མ་རྩ་ནས་བྱུང་གི་མི་འདུག་ཡང་མིན་ན་ཁྱེད་གཅིག་བཏུང་ཡིན་ཟེར། ཡང་མིན་ན་ཁྱེད་མི་གཅིག་ནང་ལ་གཅིག་སྤྲད་ཡིན་ཟེར་ལབ་ར། ནི་ཕར་ལུག་རྫི་གིས་ལབ་རེད། དེ་ནི་ངས་ཁྱེད་རང་ཚོ་གི་བ་ཕྱུགས་ཀྱི་འོ་མ་དེ་ཚོ་ངས་བཏུང་མེད་ར། བཙོང་མེད། ཡིན་ན་ཡང་ཁྱེད་རང་ཚོ་ལ་ཡིད་ཆེས་མེད་ན་སང་ཉིན་ནས་ང་རང་མཉམ་དུ་རོགས་པ་འགྲོ་ར། ནི་སང་ཉིན་ནས་ཁོ་རང་མཉམ་དུ་རོགས་པ་འགྲོ་དུས་སྐབས་སུ་དགོང་དག་ཚུར་སླེབས་དུས་སྐབས་སུ་ནི་འོ་མ་རྩ་ནས་བྱུང་ཡོད་མ་རེད། འོ་མ་མ་བྱུང་དུས་སྐབས་སུ་དེ་ནི་ཕར་མི་མང་ནང་དུ་དཔེ་ཧང་སངས་ར་ད་ར། དེ་ལུག་རྫི་དེ་ཡག་པོ་མིན་ན་དེ་ལ་ཁྲིམས་བཏང་དགོས་འདུག་ལབ་ར། ནི་ཕར་དེ་ནི་ཞོགས་ཀས་ཕར་ལུག་རྫི་གིས་འཚོ་ག་རི་སྒང་ལ་ཁྱེར་འགྲོ་རེད། ནི་ཕར་འཚོ་དུས་སྐབས་སུ་ནི་མཚོ་གི་མཐའ་སྐོར་ལ་འཚོ་རེད། མཚོ་གི་མཐའ་སྐོར་ལ་འཚོ་དུས་སྐབས་སུ་ནི། མཚོ་གི་མཐའ་སྐོར་ལ་འཚོ་དུས་སྐབས་སུ་ནི་མཚོ་ནང་ནས་སྤྱན་རས་གཟིགས་བདུན་འཁྲུངས་རེད། བདུན་འཁྲུངས་དུས་སྐབས་སུ་ནི་བ་ཕྱུགས་གྱོ་མ་དེ་ཚོ་ཚང་མ་དཀོན་མཆོག་གིས་བཏུང་གི་ཡོད་རེད། དེ་ནི་ལུག་རྫི་གིས་མངོན་སུམ་བྱས་རེད། བྱས་པ་ཙམ་གྱིས་མར་འབྲུག་དེ་མར་མཚོ་ནང་ཐིམ་རེད། ཁ་ཅིག་གནམ་ནས་ཕྱིར་འགྲོ་རེད། དེ་ནི་ཕར་གཅིག་དེ་མཚོ་དཀྱིལ་ལ་བཞག་ནས་ལུག་རྫི་ལ་གསུང་བྱོན་རེད་ར། ནི་ཁྱེད་རང་ཚོ་ཡུལ་ལ་བདེ་སྐྱིད་དང་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པ་ཅིག་དགོས་ཡིན་ན་ང་དེ་རིང་རྒྱབ་ལ་ཁྱེར་ནས་འཁྱེར་རོགས་བྱེད་ར། ནི་ཕར་ང་སེམས་ཅན་གྱི་འགྲོ་དོན་ལ་ང་འགྲོ་གི་ཡིན་ལབ་ར། ནི་ཕར་ལུག་རྫི་གིས་ཁས་ལེན་ནས་མཚོ་ནང་དེ་ནི་ཕར་ལུག་རྫི་གིས་ཁས་ལེན་དུས་སྐབས་སུ་ནི་ཕར་མཚོ་ནང་ནས་གདན་འདྲེན་ཞུ་དུས་སྐབས་སུ་དེ་ནི་སྤྱན་རས་གཟིགས་བདུན་ཚུལ་ལ་ལྷ་དང་ལྷ་མོ་དེ་ཚོ་དཔེ་བསམ་གྱིས་མི་ཁྱབ་པའི་མང་པོ་ཞིག་ཕེབས་རེད། ནི་ཕེབས་དུས་སྐབས་སུ་དེ་ནི་ཕར་ལུག་རྫི་སེམས་ལ་དངངས་སྐྲག་འདྲ་པོ་ཞིག་སྐྱེས་རེད། ག་རེ་བྱས་ན་དེ་ཉིད་ལ་སྐད་རྩ་བ་ཉིད་ནས་གོ་མྱོང་ཡོད་མ་ར། ཚར་དང་པོ་གོ་དུས་སྐབས་སུ་དེ་ནི་ཕར་ལུག་རྫི་གི་སེམས་ལ་དངངས་སྐྲག་འདྲ་པོ་ཞིག་སྐྱེས་དུས་སྐབས་སུ་དེ་ནི་ཁོང་གིས་ཕྱི་མིག་ལོག་ནས་རྒྱབ་ལོགས་ལ་ལྟ་ཤག་རེད། ནི་རྒྱབ་ལོགས་ལ་ལྟ་དུས་སྐབས་སུ་ནི་ཕར་ལུག་རྫི་གི་རྟེན་འབྲེལ་འཁྲུགས་རེད། ག་བ་ལ་རྟེན་འབྲེལ་འཁྲུགས་དེ་རང་ལ་སྤྱན་རས་གཟིགས་ཀྱི་ཞབས་ཡོད་རེད། དེ་ནི་ཅི་ནི་ཕར་དེ་ནི་དེ་རང་ལ་ཆུ་མིག་བདུན་ཐོན་རེད་ད་རྡོལ་རེད་ར། དེ་ནི་ཅི་ནི་ཕར་ལུག་རྫི་གི་སྐུ་འདྲ་དེ་སྤྱན་རས་གཟིགས་སྐུ་འདྲ་དེ་ང་རང་ཚོ་སྤུ་གུ་ནང་བཞིན་རྒྱབ་ལ་ཁྱེར་ནས་འཁྱེར་སླེབས་ཀྱི་རེད། དེ་ནི་དང་པོ་སྐུ་བཞག་ས་དེ་སྡེ་བ་ལ་གྲོང་ཁྱེར་ཆེན་པོ་ཅིག་ཡོད་རེད་ར། དེ་སྡེ་བ་ལ་བཞག་གི་རེད། ག་རེ་བྱས་ན་དེ་ཡུལ་དེ་སྔ་མ་དཔེ་འཚུབ་པོ་ཡོད་རེད། དེ་ན་ཡུལ་འཚུབ་པོ་ཡོད་དུས་སྐབས་སུ་དེ་ནི་ཕར་སྡེ་བ་ལ་བཞག་དུས་སྐབས་སུ་དེ་ནི་སྡེ་བ་གི་མི་མང་དེ་ཚོ་གིས་རྒྱལ་པོ་ལ་གདན་འདྲེན་ཞུས་རེད། ག་རེ་བྱས་ན་སྔ་མ་ཡུལ་ཁོ་རང་རྒྱལ་པོ་གི་དབང་ལ་ཡོད་ར། རྒྱལ་པོ་གི་དབང་ལ་ཡོད་དུས་སྐབས་སུ་དེ་ནི་རྒྱལ་པོ་གིས་གསུངས་རེད། དེ་ནི་འདི་སངས་རྒྱས་ཀྱི་སྐུ་རྟེན་ཅིག་རེད་དོ། ཡིན་ན་ཡང་ང་རང་གི་ཡུལ་ལ་འཁྱེར་འགྲོ་གི་ཡིན་ལབ་ར། ག་རེ་བྱས་ན་ང་རང་གི་ལུང་པ་ལ་བར་ཆད་དཔེ་མང་པོ་ཞིག་བྱུང་གི་ཡོད་རེད་ར། ནི་ཕར་རྒྱལ་པོ་དེ་གི་སྐུ་འདྲ་དེ་སྡེ་བ་ལ་གདན་འདྲེན་ཞུ་དུས་སྐབས་སུ་ནི་འདིའི་ལྷ་ཁང་དེ་མཚན་གཅིག་ལ་གྲུབ་ཀྱི་རེད། ནང་ལོགས་ལྷ་ཁང་ཅིག་ཏོ། དེ་མཚན་གཅིག་ལ་གྲུབ་ཀྱི་རེད། དེ་ནི་ཕར་ལུག་རྫི་ཁོ་རང་ཅིག་ལ་རྡོ་ལ་ཐིམ་འགྲོ་རེད། དེ་ན་ལུག་རྫི་གི་སྐུ་འདྲ་ནང་ལོགས་ལ་མཇལ་ཡ་ཡོད་རེད་ར། སྤྱན་རས་གཟིགས་ཁ་སར་པ་ཎི་གི་སྐུ་འདྲ་རེད། ལུག་རྫི་ཁོ་རང་སྤྱན་རས་གཟིགས་ཁ་སར་པ་ཎི་གི་སྤྲུལ་པ་རེད། ནང་ལོགས་ལ་མཇལ་ཡ་ཡོད་རེད། ནི་ནང་ལོགས་ལ་སྤྱན་རས་གཟིགས་ཕྱག་དྲུག་པ། སྐུ་དབུ་སྒང་ལ་སངས་རྒྱས་འོད་དཔག་མེད་བཞུགས་རེད། སྐུ་ཤ་རློན་པ་གི་སྐུ་འདྲ་ནང་ལོགས་ལ་མཇལ་ཡ་ཡོད་རེད་ར། ནི་ཚུར་ཕྱོགས་ལ་ནག་པོ་ཞིག་ཡོད་རེད། དེ་ཡང་སྤྱན་རས་གཟིགས་ཀྱི་སྐུ་འདྲ་ཕྱག་དྲུག་པ་གཅིག་པ་གཅིག་རྐྱང་རེད། ནི་ནང་ལོགས་ལ་ཀ་བ་གཉིས་ཡོད་རེད། དེ་དགེ་བ་དང་སྡིག་པ་ལྟ་ས་ཀ་བ་རེད་ལབ་ཀྱི་ཡོད་རེད་ར། ཡིན་ཡང་ང་རང་ཚོ་ད་མི་དེ་ཚོ་ཕར་དེ་ནི་ཕེབས་ནས་ཀ་བ་གཅིག་ནི་ཐོན་ནི་ར། སྡིག་པ་དག་གི་རེད་ལབ་ནི་ར། དགེ་བ་སྒྲུབ་ཀྱི་རེད་ལབ་ནི་ནི་ཕར་ལུས་སྐོར་ར་རྒྱག་གི་རེད། ནི་འདི་ཀ་བ་པ་རུ་ནི་མ་ཐོན་ན་དགའ་ཡ་ཡོད་མ་རེད། གཙོ་དེ་རང་སོ་སྨོན་ལམ་ཡག་པོ་རྒྱག་དགོས་རེད་ར། སྨོན་ལམ་ག་རེ་བཏབ་ན་ཚང་མ་འགྲུབ་ཀྱི་རེད། སྐུ་གསུང་བྱོན་རང་བྱོན་ཕྱག་དྲུག་པ་ར། ནི་འདི་སྐོར་ལམ་ནས་སྤྱན་རས་གཟིགས་སྐུ་ཆུང་ཆུང་ཅིག་རེད། གཙོ་དེ་རང་སོ་སོ་སྨོན་ལམ་སྒྲུབ་ཡ་ཆེད་དུ་རེད། ད་ཁོ་རང་ཚོ་སྤུ་གུ་མ་འབྱོར་གྱི་འདུག་ཡོད་ར། དེ་གཅིག་པོ་མ་ཡིན་པ་རང་ཚོ་གི་སྨོན་ལམ་ག་རེ་བཏབ་ན་ཚང་མ་འགྲུབ་ཀྱི་འདུག་དེ་ནས་སྐུ་དེ་ཁྱེར་ནས་སྐོར་ར་རྒྱག་པ་རེད། སྐོར་ར་7་13་21་རང་ཚོ་ལོ་ཚོད་དེ་ག་སྐོར་ར་རྒྱག་གི་རེད། ནས་ཁོ་རང་ཚོ་གི་སྨོན་ལམ་སྐོར་ར་ཁོ་རང་ཚོ་གི་སྨོན་ལམ་འགྲུབ་ཚར་རྗེས་ལ་ལོ་རྗེས་མ་ཡང་བསྐྱར་ཕེབས་ཀྱི་རེད། ཕེབས་དུས་སྐབས་སུ་དེ་ནས་སྤུ་གུ་ཁྲིད་ནས་སྡེ་བ་ལ་སླེབས་ཀྱི་རེད། ནས་སྤུ་གུ་གི་དེ་ལ་རྟེན་འབྲེལ་བྱེད་ཀྱི་རེད། སྤྲེལ་ཕུར་ཕུར་གྱི་རེད། ཚོགས་འཁོར་རྒྱ་ཆེན་པོ་གནང་གི་རེད། འོ་དེ་བྱས་ནས་ད་ནི་དེ་གར་ཞ་འཕགས་པ་གི་དགོན་པ་ཅིག་དང་དེ་ང་རང་ཚོ་རྒྱ་གར་ནང་ང་རང་ཚོ་ནང་པ་སངས་རྒྱས་ཀྱི་རྟེན་རྩ་ཆེན་པོ་རྩ་སངས་རྒྱས་ཀྱི་རྟེན་འདྲ་པོ་ཞིག་ཆགས་བསྡད་ཡོད་ར། དེ་རྒྱ་གར་དེ་ཚོ་ཁོ་རང་ཚོ་ཏི་ལོ་ཀི་ནཱཐ་བརྩི་གི་རེད། དགོན་པ་དེ་ལ་ར། ནང་ལོགས་སྐུ་དེ་ལ་ཏི་ལོ་ཀི་ནཱཐ་བརྩི་གི་ཡོད་ར། ཏི་ལོ་ཀི་ནཱཐ་ལ་ནི་དབང་ཕྱུག་ཆེན་པོ་ལ་བརྩི་གི་ཡོད་ར་ཁོ་རང་ཚོ་ར། ནས་ང་རང་ཚོ་གར་ཞ་འཕགས་པ་སྤྱན་རས་གཟིགས་འཕགས་པ་སྤྱན་རས་གཟིགས་ལ་བརྩི་གི་ཡོད་ར། དེ་ནི་སྨོན་ལམ་ཡག་པོ་རྒྱག་རོགས་བྱེད་འདི་ལ་ར། སྨོན་ལམ་ག་རེ་བཏབ་ན་ཚང་མ་འགྲུབ་ཀྱི་རེད་ལོ། དེ་ནི་འདི་ད་ལྟ་འདི་ནི་ཕ་དེ་ནི་ཕ་དེ་ནི་འདི་ནི་ཕ་མར་འགྲོ་དུས་སྐབས་སུ་དེ་ནི་ཨུ་དེ་པུར་ཞིག་ལ་ཡུལ་ཆུང་ཆུང་ཞིག་རེད་ར། དེ་ལ་རྡོ་རྗེ་ཕག་མོ་གི་གནས་ཅིག་རེད། དེ་ནི་ཀི་ལོ་མི་ཊར་8་ཟེར་ར། དེ་ནི་དེ་རང་འགྲམ་ལ་དེ་ནི་འགྲོ་དུས་སྐབས་སུ་དེ་ནི་འདི་ནི་ཀི་ལོ་མི་ཊར་2་ཀྱི་རྗེས་ལ་འོ་མ་མཚོ་གི་རྒྱུག་ཆུ་དེ་ཐུག་གི་རེད། དེ་ཆུ་དེ་འོ་མ་ནང་བཞིན་དཔེ་དཀར་པོ་འབབ་ཀྱི་རེད། འགྱུར་བ་རྩ་ནས་ཡོད་མ་རེད་ཆུ་དེ་ལ་ར། དེ་ཆུ་དེ་བཏུང་ན་འགྲིག་གི་རེད། ཕར་ནང་ལ་འཁྱེར་འགྲོ་ན་འགྲིག་གི་ཡོད་རེད། དེ་ནས་ཨུ་དེ་པུར་ལ་རྡོ་རྗེ་ཕག་མོ་གི་གནས་ཅིག་ཡོད་རེད། དེ་ནས་ཕར་རྡོ་དེ་བ་དེ་ལ་རྡོ་གཅིག་སྐྱེ་ཡ་ཅིག་ཡོད་རེད། དེ་རྡོ་དེ་ལ་སྐྱེ་རེད། ད་སྔ་མ་བྷིམ་གྱི་ཉི་མ་གཅིག་གི་མཚན་གཅིག་ཉི་མ་གཅིག་གི་ཁ་ལག་རེད་ལ་སྐྱེ་རེད། ད་དེ་རྡོ་དེ་ང་རང་ཚོ་སེམས་ལ་ཏིས་ང་རྒྱལ་འདྲ་པོ་བྱས་ནས་བཀྱག་ཁྱེར་མ་རེད། ད་ཡ་དཔེ་སེམས་པ་རྣམ་པར་དག་པ་བྱས་ནས་བཀྱག་ན་འདུག་སེ་ཡར་བཀྱག་ནས་རྒྱབ་ལོགས་ལ་གཡུག་གི་རེད། ད་སྔ་མ་མི་བསོད་ནམས་ཆེན་པོ་འདི་ཚོ་གིས་ར་མཛུ་གུ་བདུན་གྱིས་རྡོ་དེ་བཀྱག་ནས་རྒྱབ་ལོགས་ལ་གཡུག་གི་རེད་དེ། འདི་ནི་ལོ་རྒྱུས་འདྲ་པོ་ཞིག་དེ་འདྲ་ཞིག་རེད་ཞེས་གསུངས་ད་ར། དེ་རང་ལ་སྤྱན་རས་དེ་ཕག་མོ་གི་ཞབས་ཡོད་རེད། དེ་རང་འགྲམ་རེད་ལ། ནི་ཕ་ནང་ལོགས་ལ་ལྷ་ཁང་དེ་ཙན་དན་གྱི་ཤིང་སྡོང་གཅིག་ལ་གྲུབ་ཀྱི་ཡོད་རེད། ལྷ་ཁང་ལ་བརྟེན་པའི་ང་རང་ཚོ་གི་སངས་རྒྱས་ཀྱི་རྣམ་ཐར་ཚང་མ་ཤིང་ལ་བརྐོས་བཞག་གི་ཡོད་རེད་ར། དཔེ་བྱིན་རླབས་དཔེ་རྩ་ཆེན་པོ་ཅིག་ཡོད་རེད། ཕ་དེ་ནི་དེ་རང་ལྷ་ཁང་གི་ནང་ལོགས་ན་དཔེ་སྒྲུབ་ཆུ་ཅིག་ཐོན་གྱི་ཡོད་རེད་ར། དེ་ནི་ཅི་ནི་ཕ་དེ་ནི་ཕ་སི་སུ་ལ་དེ་ང་རང་ཚོ་སྒྲོལ་མ་གསུང་འབྱོན་གྱི་གནས་ཅིག་ཡོད་རེད། དེ་ནི་ཕ་ཀེ་ལང་ཕྱོགས་ལ་དེ་བདེ་མཆོག་དྲིལ་བུ་རི་གི་གནས་ཡོད་རེད་ར། དེ་ནི་རྒྱལ་བ་རྒོད་ཚང་པ་གི་གནས་ཡོད་རེད། དེ་ནི་ཕ་དེ་ནི་སོང་ནས་ཕ་ཇིས་པ་ནི་ཡར་གྱི་ནི་ཤིང་ཀུ་ལ་ལམ་ཁ་ལ་དེ་ནི་དཔལ་ལྷ་མོ་གི་གནས་དཔེ་བསམ་གྱིས་མི་ཁྱབ་པའི་རྩ་ཆེན་པོ་ཞིག་བཞུགས་བསྡད་ཡོད་རེད་ར། དེ་ནི་སྨོན་ལམ་ཡག་པོ་རྒྱག་རོགས་བྱེད་ར། དེ་ནི་ཕ་ང་རང་ཚོ་བུ་ཡ་རབས་ཀྱི་ཅེ་ནལ་ལ་ར་ཚང་མ་གིས་སབ་སི་ཀ་རབ་བྱེད་སབ་སི་ཀ་རབ་བྱེད་ར། དེ་ནི་ཕ་ཅེ་ནལ་ལ་ལའིཀ་བྱེད། དེ་ནི་ཀོ་མེན་ཊི་གནང་རོགས་བྱེད་ར། དེ་ནས་ཡང་ཡང་མཇལ་གྱི་སྨོན་ལམ་ཡིན་ད་ཚང་མ་ལ་ར། དེ་ནས་སྤྱན་རས་གཟིགས་དབང་སྐྱེ་དགུ་བྱེ་བྲག་དང་། འཁོར་དང་སྐུ་ཚེ་ཚད་དང་ཞིང་ཁམས་དང་། ཁྱེད་ཀྱི་མཚན་མཆོག་བཟང་པོ་ཇི་འདྲ་བ། དེ་འདྲ་ཀུན་སྣང་བདག་སོགས་གྱུར་པར་ཤོག། ཁྱེད་ལ་འདུད་ཅིང་གསོལ་བ་བཏབ་པའི་མཐུས། བདག་སོགས་གང་དུ་གནས་པའི་ས་ཕྱོགས་སུ། ནད་གདོན་དབུལ་ཕོངས་ཐམས་ཅད་ཞི་བ་དང་། ཆོས་དང་བཀྲ་ཤིས་འཕེལ་བར་མཛད་དུ་གསོལ། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། ལགས་སོ། ཐུགས་རྗེ་ཆེ། ལགས་སོ་རྒན་ལགས། ཐུགས་རྗེ་གནང་། ཐུགས་རྗེ་ཆེ་བ་དེ་རྒན་ལགས། ལགས་སོ། ད་ཅའི་ལ་སྒོར་རྒྱུ་རོ་མཉམ་དུ། ཏེས་ཅིག་ཡར་ལངས་ཡོང་། ཨོ་ཁྱོད་ཏེས་རྐུབ་ཡ་བཅའ་ད། རྐུབ་ཡ་བཅའ་མ། ཙི་རྒྱབ་ལོགས་ཇུ་ནི་རྒྱབ་ལོགས་ནི་ཐིམ། Oh my God. Oh my God. ཏེས་ར། Very good, very good. ཁྱོད་འདི་ག་རེད་ད། སྨོན་ལམ་ཅིག་རྒྱབ་ཟེར་བ་སུ་ལ་གོ་མེད། འོ་ན་རྡོ་རྗེ་ཕག་མོ་ལ་སྨོན་ལམ་རྒྱབ། འོ་ན་འདུག་སེ་ཅིག་རྒྱབ། ཁྱོད་འདི་ཤུགས་ཆགས།